བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ཡོངས་ལ། དེ་རིང་ནི་ང་སྦག་སུ་ལ་འཛིན་གྲོགས་ཁ་ཤས་མཉམ་དུ་འཆམ་འཆམ་སླེབས་པ་ཡིན། དེ་རིང་སྦག་སུ་གི་ད་གནམ་གཤིས་ཐོག་ཆ་བཞག་པ་ཡིན་ན་ད་ལྟ་འདི་ལ་དཔེ་ཡག་པོ་འདུག་ད་ག་ནང་བཞིན་ཡུལ་ལྗོངས་ཡང་དཔེ་ཡག་པོ་མཐོང་གི་འདུག་དེ་རིང་གི་བརྙན་ཐུང་དེ་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་གནང་རོགས་གནང་ཞུ་ཡ་ཡིན། དེ་ནི་སྦག་སུ་རེད། རྣམ་པ་ཚང་མ་ཡོངས་ལ། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། སྦག་སུ་ལ། སྦག་སུ་ལ། སྦག་སུ་ག་ནས་སྟོན་དགོས་ཡ་སྦག་སུ། སྦག་སུ་དེ་འདྲ་ཞིག་ད་ལྟ་ཡོད་ཨ། དཔེ་ལྗང་ཁུ་ལྗང་ཁུ་ཆགས་བསྡད་ཤག་ཡོད། སྙིང་རྗེ་མཐོང་འདུག་ད་ནང་བཞིན་ད་ལྟ་དེ་ནས་ཡར་འགྲོ་བྱས། ཨ་ནི་འདི་འདྲ་རེད་ཤག་དེ་ལ་མི་ཁ་ཤས་སྦག་སུ་གི་ཡུལ་ལྗོངས་ཡག་པོ་མཐོང་ནས་འདི་ལ་བརྙན་ཐུང་བཟོ་གི་འདུག་ང་ཡང་བརྙན་ཐུང་བཟོ་བསྡད་ཡོད། རྣམ་པ་ཚོ་ཐེངས་གཅིག་ཏུ་ཝོ་ངའི་ཀེམ་ར་འདི་དཔེ་བསགས་སོང་ཡ། འདི་ལ་ཆུ་མར་བབས་ས་ཡོད་ར། ཆུ་འབབ་ཆུ་འདི་སྟོན་དགོས་བསམ་སོང་ཡ། ཨ་ནི་ཡང་ང་གི་ཀེམ་ར་འདི་ཡག་དྲགས་ནས་མི་འདུག་སྟོན་འགྲོ་གི་མི་འདུག་ད་ལྟ། ཁྱེད་ཀེམ་ར་ག་འདྲ་ཡོད་ལབ་ད། ངའི་ཀེམ་ར་དེ་ཁྱེད་རང་ལ་འདུག་ག་ཀེམ་ར། ཁྱེད་འདུག་བ་ཡེ། ངའི་ཀེམ་ར་དེ་ཡག་པོ་མི་འདུག་འོ་འདི་བྱས་ན་འཐེན་ཐུབ་མི་འདུག་ངའི་པར་ཆས་དེ་ཁ་སང་བརྙན་ཐུང་ཡོད་མང་པོ་བཟོས་ཡིན་ར། འོ་འདི་བྱས་ཙང་ཕ་གི་ལ་མེ་བསགས་ནས་ཆ་བཞག་ཡིན། དེ་བྱས་ན་ཡང་བསྐྱར་ཡག་པོ་ཆགས་མེད། ད་ལྟ་ང་ག་པར་སླེབས་བསྡད་ཡོད། སྦག་སུ། ག་ཚོད་རེད། བདུན་ཕྲག་གཉིས་རྒྱབ་ལ། སྦག་སུ་སླེབས་ཡིན། ང་བདུན་ཕྲག་ལྔ་རྗེས་ལ་ཡིན། ལྔ་རྗེས་ལ། ཟླ་བ་གཅིག་དང་། ཟླ་བ་གཅིག་དང་བདུན་ཕྲག་གཅིག་རྒྱབ་ལ་སླེབས་ཤག་ཨ་མོ་ནི། ཨ་ནི། ང་ཚོ་ད་ལྟ། ཁྱེད་ཚོ་མཐོང་ཡིན་གྱི་རེད། ངའི་བརྙན་ཐུང་ནང་ལ་མང་པོ། ང་གཉིས་སྔོན་མ་བརྙན་ཐུང་བཟོས་ཡོད་པ། ཨ་ནི་ད་ལྟ་ཡང་དེ་བརྙན་ཐུང་བཟོ་བ་ར་བ་ལ་དཔེ་སེམས་པ་སྐྱིད་པོ་འདུག་ཁོ་མཉམ་དུ། ཨ་ནི་ཙང་ད་ལྟ་ང་ཚོ་དེ་རིང་གི་ངའི་བརྙན་ཐུང་འདི་ག་རེ་ལབ་ན། བརྙན་ཐུང་ཤོར་ཡིན་ཤོར། ཐུང་ཐུང་ཅིག་ཡོད། ཆུང་ཆུང་ཡིན། ཨ་འདི་ལ་ང་ཚོ་ད་ལྟ་ང་ཚོ་ཡི་ཨ་ནི་ཆུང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 ་བསྟན་བསྟན་ཆོས་སྒྲོན་ཐུག་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ལ་གཅིག་ལབ་སྙིང་འདོད་མི་འདུག་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ལབ་ད། ལབ་མེད། ང་ཚོ་སྦག་སུ་ལ་འགྲོ་ཡིན། ང་ཚོ་སྦག་སུ་འགྲོ་ཡིན། ས། སྐྱིད་པོ་བཏང་རོགས་གནང་རིན་ཆེན་སྒྲོན། ཨོ་ཁེ། ཡ། ཡ། ཨ་ནི་ང་ཚོ་ཡང་བསྐྱར་འགྲོ་གི་ཡོད་ད་འགལ་བ། ཨ་འདི་ལ་ཆུ། ཨོ་ཡག་ག་ཡག་ག་ལ་བྱུང་འདུག་ང་ཚོ་རི་མོ་འབྲི་གི་འདུག་ར། ཨོ་འདི་མི་འདུག་དེ་རིང་འདི་ད་ང་ཚོ་པར་དེ་བཞག་བྱས་ང་ནས། ཡ་ཡག་པོ་ཐོན་མ་སོང་སོང་མི་དེ་ཚོ་ཡོད་དེ་འདྲ་འདུག་ད་ད། སྦག་སུ་ལ་མི་ཡོད་མང་པོ་ལས་ཤག་ད་ནང་བཞིན། དེ་ནས་ཡང་འགྲོ་གི་ར། ཨ་ཡ། ཕ་གི་སྒང་ལ་ཅན་འབབ་ཆུ་ཅིག་སླེབས་ཀྱི་རེད། དེ་ནས་ད་དངོས་གནས་ཡག་པོ་ཏེས་ཡག་པོ་འདྲ་མཐོང་དང་ངའི་ཀེམ་ར་ནས་ཡ། མཐོང་དེ། ཨ་འདི་ནི་དམངས་ཁྲོད་རེད་ང་ཚོ། ཨ་ནི་ད་ལྟ་འདི་ལ་བྱང་ཆུབ་དང་བསྟན་བསོད་ནམས་གཉིས་ཕྱིན་ཚར་ཤག་ང་གཉིས་འདི་དཔེ་ད་འགུལ་སྐྱོད་རྒྱག་གི་རེད་ར། སེམས་པ་དཔེ་སྐྱོ་གི་འདུག་ངུ་སྙིང་བྲོ་གི་འདུག་དགོས་ངེས། ཟབ་ཏུ་དེ། ང་ཚོ་སྐད་ང་ཚོ་རེས་སུ་འདུག་དེ་ལ་ག་རེ་འཇོག་དགོས་ན་གྲོགས་པོ་སྐད་ཆ་བཤད་གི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 ་ལ་དེ་ནི་ཚིག་གཅིག་ཚིག་གཅིག་འགྲོ་གི་འདུག་དེ་རིང་དངོས་གནས་རང་ནས་ང་ཚོ་ཨ་འདྲ་སུ་དཔེ་མང་པོ་འདུག་དེ་ཁྱེད་ཡ་མ་ཡ་མ་ས། ད་ལྟ་སྦག་སུ་ལ་ཆུ་ག་ཚོད་ཆེ་ལི་འདུག་ལྟ་དགོས་རོ། ཨོ་ཡ། ཆུ་དེ་འདྲ་ཆེན་པོ་འདུག་དེ་རིང་། དེ་འདྲ་རེད་ཤག་གི་འདུག་དེ་ལ་སྦག་སུ་ལེན་ར་བྱ་བ་འབོད་ཀྱི་འདུག་ད་ང་ཚོ་བང་ས་རེད། འདི་སྒང་ལ་ང་ཚོ་ཉིན་གུང་ཡང་ཁྱེར་མེད། ད་བྱ་བ་ག་ནས་ད། ནི། ད་ང་ཚོ་དེ་སྦག་སུ་གི་དེ་ཇ་ཁང་དུ་ལ་ཡིན། ཁོ་ཚོ་ཇ་འཐུང་ཡ་ཡིན་ལ་ཚོ་ར། ཨ་ནི་ད་ལྟ་འདི་ལ་བྱ་བ་འབོད་ཀྱི་འདུག་ད། ཨ་འདི་ནི་དེ་སི་ཡག་པོ་ཡོད་རེད། ཨ་འདི་ལ་ང་ཚོ་འདི་ནང་ལ་འགྲོ་ཡོད། Hello guys. དེ་སི་དེ་འདྲ་རེད་ཤག་ད་ལྟ་སྦག་སུ་གི་ཇ་ཁང་འདི་ལ། ལགས་སོ། ཁོ་ཚོ་ཇ་འཐུང་ཡ་ཡིན་ལགས་སོ་ཡ། ནི་ང་ཚོ། དེ་ག་གེ་རང་ལེ་ལོ་ན། དེ་འདྲ་ངེས་ཀྱི་འདུག་ག་རེ་དགོས་ད་ཡང་། ཏེ་ར་མེ་ར་ཏེ་ར་མེ་ར་གའོ་ད་དེ་རེད། དེ། ཨོ་དེ་དཔེ་ཞིམ་པོ་ཡོད། ཡ། ཨེ་ང་འདྲ་མ། ལོ་ཅི། ཨ་ནི་ང་འདི་ག་རེ་གཏོང་དགོས་བསམ་སོང་ལབ་ན། ཇུས། ཨ་ཡ་ཇུས་ཅིག་བཏོན། ཇུས། ད་དུང་ནི་དམིགས་བསལ་ཞིག་རེད་ཞིག་དེ་ན་སྤྲུལ་བསྟན་པས། ཡ། བློ་མི་འདུག་ཨ་དེ་ལ། དེ་འདྲ་མཐོང་གི་འདུག། ང་ཚོ་འདི་བརྙན་ཐུང་འདི་སྐད་ཆ་བཤད་ཀྱིན་བཤད་ཀྱིན་ཡིན་ནའི་བརྙན་ཐུང་བཟོ་ཡ་ཅིག་རེད། ཡིན་ནའི་ཡོང་གི་འདུག་ང་ཚོ་སྐད་ཆ་བཤད་དགོས་བསམ་དུས་སྐད་ཆ་ཅི་ཡང་མེད་པ་དེ་འདྲ་ཆགས་སོང་ཡོད། ཨ་ནི་ང་ཚོ་གད་མོ་ཡོད་འགྲོ་སོང་། ཨ་ནི་བྱས་ཙང་ང་བརྙན་ཐུང་མ་བཟོ་ཅིག་དེ་ནི་མཚམས་བཞིན་བཞག་བཞག་ཡིན། ཆར་པ་གི་འདུག་ར། སུས་དེ། འདི་འདྲའི་ཤ་ད་ད། ཆར་པ་གི་འདུག་ར། ཨ་ནི་ང་ཚོ་འགྲོ་དགོས་བསམ་སོང་། ཡིན་ན་ཡང་ཆར་པ་ཅུང་ཆེན་པོ་འབབ་ཀྱི་འདུག། ཆར་པ་ཡོད་ཤུགས་ཆེན་པོ་འབབ་ཀྱི་འདུག་ཡ། ཨ་ནི་ང་ཚོ་དེ་ནས་ཡང་འགྲོ་དགོས་བསམ་སོང་། ཡིན་ན་ཡང་ཚུར་ཏིས་འགྲོ་ཏིས་དགོས། དེ་དེ་ད། ང་ཚོ་འགྲོ་ཡ་གི་ཐག་ཆོད་ཀྱི་འདུག་ད། ང་ཚོ་འགྲོ་ཡ་རེད། འདི་ག་ཅིག་ནང་ཁོ་ཚོ་སླེབས་འདུག་ཡ། རྗེས་ལ་ཡང་བསྐྱར་མང་པོ་ཕ་གི་རེད་སླེབས་འདུག། ང་འགྲོ་མ་རེད་འདུག་བསམ་ས། ང་ལ་ཡང་བསམ་འཆར་འདི་ག་རང་རེད་ཟེར་འགྲོ་འདུག། འགྲོ་ནི་འགྲོ་འགྲོ། འགྲོ་ཡ་རེད། ད་མགོ་ག་ལ་འཛིན་དགོས་ནོ། མགོ་ག་ལ་འཛིན་དགོས་ནི་འགྲོ་རེད་ད། ཨ་ཅོ། ཡོད་པ་མི་འདུག་ད་ང་ཚོ་དེ་མི་གཞན་དག་གི་སེམས་ཁ་ལ་སླེབས་ཏེ། མོག་མོག་བཙོང་ས་རེད་ཤག་མོག་མོག། མོག་མོག་ཉོ་ག་ཤོག་མོག་མོག་ཉོ་ག་ཤོག། མི་གཞན་དག་གི་མོག་མོག་བཙོང་ས་རེད་ཤག། རེད། ད་ཆར་པ་དེ་ཆད་སོང་། ཨ་ནི་ད་འགྲོ་གི་ཡོད་ང་ཚོ། སེ་ས་རེད་དེ་རིང་། ང་ཚོ་དེ་ཉེ་དུ་ཡང་ཁྱེར་མེད་པ། ཨ་ནི་མོ་ཊ་ལམ་ཁ་ལ་འབྱོར་རོགས་འདུག། དེ་ཟེར་ནས་ང་ཚོ་མོ་ཊ་ལ་འགྲོ་རེད། ད་ཡང་མོ་ཊ་ཡོད་མེད་གང་ཤེས། ཁ་ཤས་ཕ་གི་ལ་ཆུ་རྒྱག་བསྡད་ཤག། ད་ང་ཚོ་འདི་ནས་འགྲོ་དེ། མང་སོང་ད། སེར་དང་ཤ་འདབ་དང་ཆ་ཚབ་མང་སོང་ད། སྐམ་ཡག་ག་ལ་ཧ་པོ་ཡོད་རེད། ག་ཤི་ན་ང་ཚོ་ནི་ཉི་མ་ཤར་གི་མི་འདུག་ར། སྨུག་པ་འཁྲིགས་ནས་ད་ཆར་དུས་ར། འོ་དེ་བྱས་ཙང་དེ་དཀའ་ལས་ཡོད་རེད་ད། ཆར་པ་དེ་ག་རེ་འདུག་ལབ་ན་དུག་ལོག་སྐམ་ཡ། ཆུ། གདོང་པ་མིག་ཤེལ་མཐོང་མི་འདུག་མིག་ཤེལ་ལས་ཆར་པ་ལས། ཨོ་ཊོ་མི་འདུག་ཨོ་ཊོ། ཨོ་ཊོ་ཞིག་ནས་འགྲོ་དགོས་སོང་ཟེར། ཨོ་ཊོ་ནང་ལ་འཛུལ་ནས། ཚུར་ར་ནས་ལས་ཀ་ནང་བཞིན་མོ་ཊ་ཡང་རག་གི་མི་འདུག། དེ་ང་ཚོ་དེ་དགོན་པ་རྒྱབ་ནས་འགྲོ་བཞག་དགོས་བསམ་སོང་། དེ་ད་དེ་ལ་ཇ་ཁང་ཅིག་མཐོང་སོང་། ཡང་བསྐྱར་ཁོང་ཚོ་ད་དེ་རྒྱབ་ལ་ལ་चाय चाय पी। ཁོ་ཚོ་ཚང་མ་ཇ་བཏོན་རེད་ཤག། ཡང་བསྐྱར་ང་ནི་ཇ་དགོས་མེད་རོགས་འོང་དེ་ཅི་ལ། དེ་ལ་ལ་དེ་དེ། ཆར་པ་ལ་འགྲོ་ན་དཀྱིལ་མ་ལ་སྐྱིད་པོ་འདྲ་འདུག། ཡིན་ནའི་སང་ཉིན་ཆར་མ་ན་ཡིན་ན་ཧ་མ་སོང་ཡ། ཆར་པ་དཀྱིལ་མ་ལ་འགྲོ་ན་སྐྱིད་པོ་འདྲ་འདུག། नमस्ते भैया। नमस्ते। और आपका यहाँ में क्या क्या मिलेगा? हमारे यहाँ चाय, coffee, omelette, Maggi. अच्छा, तो पराठा। इस दुकान का नाम? इस दुकान का नाम है अनाया टी शॉप। अच्छा, ठीक है। ད་ང་ཚོ་འདི་ལ་ཇ་བཏུང་བ་ལེན་པ། ཁོ་ཚོ་ད་དེ་ལ་ཇ་ཡང་བསྐྱར་བཏུང་ཡ་རེད། རྣམ་པ་ཚོ་འདི་ལ་ཇ་བཏུང་བ་ཕེབས་ཤོག། དེ་ད་ལམ་ཁ་ང་ཚོ་སྦག་སུ་འགྲམ་ལ་རེད་ཤག། སྦག་སུ་ངའི་འགྲམ་ལ་འདུག། ཆར་པ་ དེ་ཆེ་སོ་འདྲ་རེད། ཁོ་ཚོ་ཚང་མ་ལ་ད་ལྟ་ཇ་བཏུང་ཚར་འགྲོ་འདུག་ད་ལྟ་ཁོ་ཚོ་ཇ་ཁང་འདི་ལ་རྒྱབ་ལ་ད་ཇ་ཁང་ཊི་ཤོབ་ལ་ཡིན་ཤག་ཤོག་ད་ཤོག་ཡ་ད་འདྲ་རེད་ག་ཁོ་ཚོ་འདི་ལ་རྒྱུ་ཆ་བླངས་བླངས་ནས་རྫོགས་སོང་ཡ། ལྟད་མོ་འདི། ཨ་ནི་ད་ལྟ་ཁྱེད་ཚོ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ཡ། ཨ་ནི་དེ་རིང་ད་ལྟ་ད་ཆར་པ་ཏོག་ཙམ་ཆད་སོང་ཡ། དང་པོ་ངས་ནི་ད་ཁ་པར་དེ་གི་ད་ཀེམ་ར་ཡག་པོ་མི་འདུག་ར། ཆར་པ་ནི་འདིར་འདུག་པ་བྱས། ད་ལྟ་དེ་རིང་འདི་ལ་ང་བརྙན་ཐུང་འདི་ཡག་པོ་བྱུང་ཡིན་ས་མ་རེད་བསམ་གྱི་འདུག་ཡག་པོ་ཐེབས་སུ་ཅན་ཐེབས་ཡིན་ས་མ་རེད་བསམ་གྱི་འདུག་ཁོ་ན་མེད་པ་ཞུ་ཡ་ཡིན། རྣམ་པ་ཚང་མ་ཡོངས་ལ་རེད་ད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་ཟེར་གྱིན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན་ཡ། ཨ་ནི་ད་ང་ཚོ་མེག་ལོར་གན་ཇི་དེ་ག་རེ་ཡོད་ན་ག་རེ་ཡོད་ས་ག་འདྲ་སེ་ཡོད་ན་འོ་འདི་སྟོན་དགོས་ཡ། ཨ་ནི་ད་ཉེན་རྟོག་བཟོ་གི་བཟོ་གི་འགྲོ་གི་འདུག་ཨེ་མོ་ཊ་ད་བོང་། བྱང་ཆུབ་དང་དངོས་གནས་སུ་ཉེན་རྟོག་བཟོ་གི་བཟོ་མོ་ཊ་ད་ས་རེད། རྣམ་པ་ཚོ་ཡ་བྱང་ཆུབ་ཀྱི་ཡང་ནི་ད་བརྙན་ཐུང་བཟོ་ཡ་གི་འགོ་བཙུགས་ཚར་ཤག་བྱས་ཙང་རྣམ་པ་ཚོ་ཚང་མ་ཡ་ལ་མོ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ཡ། ཁྱེད་ཀྱི་ཅེ་ནལ་མིང་ག་རེ་ལབ་ད། བསྟན་འཛིན་ཡོང་རེད། བསྟན་འཛིན་ཡོང་རེད། ཨ་ལེ་ལེ་བསྟན་འཛིན་ཡོང་ལབ་ཀྱི་འདུག་ར། ཁོ་ཡང་བསྟན་འཛིན་ཡོང་ཟེར། ཨ་ནི་རྣམ་པ་ཚོ་ཚང་མ་དེ་ངེད་ཀྱི་ཨ་སབ་སི་ཀ་རའིབ་ལྟ་རོགས་བྱེད་ཡ། ང་ནི་མ་རེད། ང་ནི་མ་རེད། ཨོ་ཁེ། ཡུ་ཊུབ་པའི་སྙིང་རྗེ་སྙིང་རྗེ་ཡོད་ད། སབ་སི་ཀ་རའིབ་ལའིཀ་ཀོ་མེན་ཊི་ཚང་མ་ཤེར་བྱེད་རོགས་བྱེད་རོགས། ཨོ་ཁེ། ངག་དབང་སྒྲོལ་མ། ཨོ་ཁྱོད་དང་སོང་དེ་ག་ནང་བཞིན་ང་ཚོ་ཚང་མ་དུག་ལོག་ཚང་མ་ང་ཚོའི་དུག་ལོག་ཆ་ཚང་སྦངས་སོང་ཡ། འོ་འདི། You are. པུ་ར་སུ་ལ་པུ་ར་ལབ་ཀྱི། ནམ་མཁའ་འདི་ལ། ང་ཚོ་གི་མེག་ལོར་གན་ཇི་ལྟ་ཡོད། འདི་འདྲ་ཡོད་རེད། མེག་ལོར་གན་ཇི་ནམ་མཁའ་དེ་དཀོན་མཆོག་གསུམ་བརྟན་པོ་ཁྱོན་ནས་ཡོད་མ་རེད། མི་རྟག་པ་རང་རེད། མེག་ལོར་གཅིག་པུ་མ་རེད། ཚང་མ་མི་རྟག་པ་རེད། མ་རེད། ཡིན་ནའི་ཚང་མ་འདི་འདྲ་འགྱུར་བ་འགྲོ་གི་མ་རེད། མི་རྟག་པ་ནང་འདི་མེག་ལོར་གན་ནང་བཞིན་འགྱུར་བ་འགྲོ་གི་མ་རེད། འགྱུར་བ་འགྲོ་གཞི་དེ་ག་རེ་རེད་ལབ་ད་ཡ། འགྱུར་བ་འགྲོ་གཞི་དེ་གནམ་གཤིས་དེ་རེད། གནམ་གཤིས་དེ་ཁྱུག་སུ་སྐར་མ་གཅིག་ལ་ཉི་མ་དེ་སྐར་མ་གཅིག་ལ། ཉོ་བ་ལེན་ཡིན་ན་ཚལ་ཉོ་བ་ལེན་རོ། ད་ཚལ་ཉོ་ས་སོ། འདི་ལ་ང་ཚོ་ཨ་ནེ་ཅི་མ་ཚལ་ནི་ཉོ་བཞིན་པ་ཡིན། ཚལ་འདི་ལ་ནི་ག་རེ་ལེན་ཡིན། འདི་ཟ་གོ་ལེ། ཨོ་ཡ་འདི་ནི་དེ་བར་ད་ཡ། གནམ་གཤིས་དེ་འདྲ་རེད་ལེན་ད། ད་གིན་ཆར་པ་ཡོད་སྐབས་སུ་ད་ཡང་དེ་ནས་ཆར་ས་ཡོད་གཙང་མ། རྡ་རམ་ས་གི་གནམ་གཤིས་དེ་འདྲ་རེད། ད་ད་གིན་རང་ཆར་པ་བབས་ཀྱི་འདུག་རེད། ད་ད་གནམ་གཤིས་ཡོད་གཙང་མ་ཆགས་སོང་ད་ད། ཡ་དེ་ནས་ཆགས་སོང་། ང་ཚོ་འདི་ཡ་དེ་ནས་ཡར་འགྲོ་བསྡད་ཡོད། དགོན་པ་ལ་ལོག་བསྡད་ཡོད། དེ་རིང་ངའི་བརྙན་ཐུང་ཐུང་ཐུང་བཟོ་བསམ་སོང་ཡོད་ནའང་རིང་པོ་ཆགས་སོང་། འདི་རྣམ་པ་ཚང་མ་མཉེས་པོ་གནང་རོགས་གནང་། ཅི་ལ་འདུག་གོ། བཀྲ་ཤིས་བདེ་ལེགས།